བཀྲ་ཤིས་བདེ་ལེགས། ད་རིང་ཉིད་ལ་དེ་ས་ག་ཟླ་བ་ཞལ་འདེབས་ཕུལ་ག་སླེབས་ཡིན་ས་རེད། ཉིད་ལ་ད་ལྟ་དེ་གང་ས་སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་ལབ་མཁན་དེ་གིས་རྒྱལ་བ་རིན་པོ་ཆེ་ལ་ཨེ་འདྲ་མཚན་སྨད་ཞུས་འདུག་ཨ། ས་ག་ཟླ་བ་ཉིན་མོ་དེ་མི་ཚང་མ་ལ་སྐྱིད་པོ་མེད་མཁན་ཅིག་བཟོས་ཤག་ཉིད་ལ་དེ་སྐོར་ལ་གང་མཁྱེན་སོང་ཨ་ནི་བསམ་ཚུལ་གང་ཞུ་ཡས་ཅིག་གསུང་རོགས་གནང་། ཨོ་ད་དེ་དངོས་གནས་ད་སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་གྱི་སྐུ་མདུན་ལ་ཡ་ཨ་ནི་བེད་ཁོ་རང་བཀའ་མོལ་ཚབས་ཆེན་པོ་ཞེ་པོ་ཞུས་ཤག་དེ་དངོས་གནས་ང་གོ་དུས་ཧང་སངས་སོང་། ང་སྔོན་ནས་གོ་མ་བྱུང་། ད་ད་རེས་གོ་བ་རེད། ང་ཨ་ནི་གོ་བ་ཡིན་དུས་ང་ཡང་བེད་ཧང་ལ་ཅི་སངས་སོང་། དངོས་གནས་རེད་པས་བྱས་པས། དེ་ཕེས་བུག་ལ་ཡོད་རེད། ཡོངས་གྲགས་རེད། ཁྱེད་རང་གོ་མ་བྱུང་བས་ཟེར་གྱི་འདུག་ད་སྤྱིར་བཏང་གི་དེ་འདྲའི་སྐད་ཆ་དེ་འདྲའི་དང་དེ་འདྲའི་ཡར་མར་ལྟ་མང་པོ་དེ་འདྲ་ཡོད་རེད་དེ། སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་གྱིས་ནི་རྒྱལ་བ་རིན་པོ་ཆེ་ལ་ནི་མཚན་སྨད་ཞུ་ཡས་དེ་ད་ཧ་ལས་པའི་གི་སྡུག་ཅག་རེད་བ། གཅིག་ནས་སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་ཁོ་རང་ག་ཆེན་ཅིག་ཆོས་དེ་འདྲ་ཡོད་ད་ཅིག་ཆོས་མིང་གི་ཆོས་ཀྱི་བརྒྱུད་པའི་གི་མིང་ཁྱེར་ནས་འགྲོ་མཁན་ཅིག་རེད་བ། དེ་ཚོས་གི་ནི་སྐུ་མདུན་སྤྱན་རས་གཟིགས་ལ་ཡ་དེ་འདྲས་ཨ་ནི་སྡུག་ཅག་རེད་ཟེར་ན་ཧ་ལས་པའི་སྡུག་ཅག་རེད། དེ་ང་ས་ག་ཟླ་བ་ལ་གོ་བྱས་ང་སེམས་སྐྱིད་པོ་ཅང་མ་བྱུང་། འོ་ད་ཨ་ཙི་ད་བན་ཚ་ས་སྟོང་དེ་ད་དེ་དཀོན་མཆོག་གསུམ་སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་ག་རེ་བྱས་ཡིན་ན་དེ་འདྲ་སྨྱོ་ཡིན་ན་བསམ་སེམས་པའི་ནང་དངངས་སྐྲག་ར་ཅིག་སྐྱེས་སོང་། དེ་ཡག་པོ་ཅང་མ་རེད། ཁོ་རང་གིས་སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་ལགས་ཀྱིས་བཀའ་མོལ་དེ་འདྲ་གནང་བ་དེ་ཁོ་རང་ད་བེད་ཁོ་རང་མཛད་པས་མ་ཚད་དངོས་གནས་དྲང་གནས་ཆོས་མིང་དེ་མཛད་ཀྱི་ཡོད་རེད། ཁོ་རང་གི་ན་བཟའ་ཆོས་སྐྱོང་དེ་བེད་མཐོང་མེད་པ་ཆགས་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་དེ་འདྲ་ཁོ་རང་གི་ཁ་ནས་དེ་འདྲའི་དོན་ཡས་དེ་འདྲ་ད་ག་འདྲས་དྲན་གྱི་རེད་ལ། འདིའི་སྒང་ལ་དེ་འདྲའི་སྐུ་མདུན་ལ་ཡ་ཨ་ནི་ཐད་གཏོང་དེ་འདྲའི་སྤྱན་རས་གཟིགས་ཀྱི་ཨ་ནི་ལུང་དེ་འདྲའི་གནང་བ་ཡིན་ན་ཨ་ནི་ཐོབ་ཀྱི་མ་རེད་ཟེར་ཡས་དེ་འདྲའི་ད་ཨ་ནི་བསྟན་པ་བཤིག་མཁན་རེད། དེ་འདྲའི་ད་ང་ཚོ་ལབ་ཐུབ་ཀྱི་མི་འདུག་ད་དེ་འདྲའི་ད་གོ་བ་ཙམ་གྱི་སྡུག་ཅག་རེད་བ། ཨ་ནི་བསྟན་པ་སླར་གསོ་གནང་བྱས་བེད་ཁོ་རང་བོད་མིའི་གི་རིག་གཞུང་རྩ་མེད་ལ་ཐུག་དུས་ཙམ་པ་ལ་བེད་ཡ་སླར་གསོ་གནང་བྱས་བེད་མི་ཉམས་གོང་འཕེལ་བཏང་ནས་གོང་ནས་གོང་དུ་འཕེལ། ད་ད་ལྟ་ཕྱིའི་རྒྱལ་ཁབ་འཛམ་བུ་གླིང་ནང་ལ་ཡ་ཊི་བེ་ཊན་ཟེར་དུས་ཧ་ཞེ་དྲག་མ་གོ་ནས་ཏཱ་ལའི་བླ་མ་ཟེར་དུས་གང་གས་ཧ་གོ་མཁན་དེ་འདྲས་ཨ་ནི་འཛམ་གླིང་ཞི་བདེའི་དེད་དཔོན་དེ་འདྲས་ཨ་ནི་བེད་ཁོ་རང་དངོས་གནས་དྲང་གནས་རིས་སུ་མ་ཆད་པའི་གི་བླ་ཆེན་ཚང་མས་གི་བརྩི་གི་ཡོད་རེད། ང་ཚོ་བོད་དང་ཨ་ཅང་ཅང་ཆོས་ལུགས་གཞན་པ་གིས་བརྩི་གི་ཡོད་རེད། དེ་འདྲས་ཅིག་ལ་ཡ་སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་ཁོ་རང་གིས་ཡ་དེ་འདྲས་གསུངས་པ་དེ་ད་བྱབ་ཆུང་མ་རེད་པས། དངོས་གནས་ང་ཚོ་སྐྱེ་དམན་དེ་ཚོ་བྱབ་ཆུང་ག་ཚོད་ཡིན་ན་དེ་འདྲས་བྱབ་ཆུང་ད་ཅང་མེད། ཧ་གོ་གི་ཡོད། ད་ཕྱི་ནང་ཧ་གོ་གི་ཡོད། ཨ་ནི་སོ་སོའི་གི་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་དང་སོ་སོའི་གི་རིག་གཞུང་དེ་མགོ་ཚོས་གི་ཡོད། ད་ཞེ་པོ་ཞེ་པོ་རྒྱལ་པོ་མེད་ནས་སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་སྐད་ཆ་དེ་དངོས་གནས་ས་ག་ཟླ་བ་ལ་མི་གང་ག་ལ་བརྡབ་གསིག་བཏང་བྱས། ད་དེ་མི་གང་ག་སྐྱིད་པོ་མེད་པ་བཟོས་ནས་ག་རེ་ཆོ་ག་རེ་ཡོད་རེད། དངོས་གནས་ཡིན། ཁོ་རང་ཆོས་གོས་མནབས་མཁན་ཅིག་ཨ་ནི་དེ་དང་གཅིག་དང་ཨ་ནི་དེ་ས་ག་ཟླ་བ་ལ་ཡ་སྡིག་པ་འབུམ་བསགས་ད་ཁོ་རང་གི་འདིའི་ནང་ནས་སྐུ་མདུན་ལ་ད་ཁྱད་པར་ཡོད་མ་རེད། མི་དངོས་གནས་བསམ་ཤེས་ཡོད་མཁན་དེ་ཚོ་ཁོང་བྱང་ཆུབ་སེམས་དཔའ་རེད། ཨ་ཁ་སྙིང་རྗེ་དགོངས་ཀྱི་རེད། ག་རེ་ཟེར་ན་སྐུ་མདུན་ནས་ད་སྟོང་ཉིད་ཉམས་ལེན་ཤུགས་ཆེན་པོ་ཞེ་དྲག་གནང་ཚར་ནས་བེད་ཁོ་རང་སྐུ་མདུན་ད་བེད་དངོས་གནས་དྲང་གནས་ཧ་ལས་པའི་གི་སྟོང་ཉིད་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཅིག་ག་ལ་དེ་འདྲ་བདུད་ཆུང་ཆུང་ཅིག་གིས་བསྙད་བརྐོ་བ་ནང་བཞིན་ཆགས་བྱས་ཨ་ནི་སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་ལ་ཁོ་རང་བཀའ་མོལ་དེ་འདྲ་གནང་བ་དེ་དཔེ་སྡུག་ཅག་རེད། དེ་ཡིན་དུས་ཙམ་པ་ལ་ད་ང་མི་མང་ཚོ་ལ་ཡང་རེ་སྐུལ་ཞུ་ཡས་ཅིག་ཡོད། ཐུགས་རྗེ་གཟིགས། བཀའ་མོལ་དེ་གི་ཧེབ་ལངས་བྱས་བེད་ཁོ་རང་ད་གཅིག་བྱས་དགོས་རེད་གཉིས་བྱས་དགོས་རེད་རྩ་ནས་མ་གསུང་རོགས་གནང་། ང་རང་ཚོ་བེད་ཁོ་རང་ད་རྒྱལ་བ་རིན་པོ་ཆེ་ལ་ཡ་ད་འདོད་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་ཤོག་སྨོན་ལམ་རྒྱག་ཡ་དང་ཨ་ནི་བདུད་ཀྱི་བར་ཆད་མ་ཡོང་བ་ཤོག་ལབ་ཡས་རེད། ཨ་ནི་སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་ལགས་ཀྱི་སྐད་ཆ་དེ་ཡང་མི་ཁ་ཅིག་གིས་ཨོ་དེ་མདོ་སྟོད་རེད་འདུག་བ། གཅིག་གཅིག་གཅིག་རེད་འདུག་བ། གཉིས་གཉིས་རེད་འདུག་བ་ལབ་འདུག་དེ་འདྲ་ལ་ཁྱེད་ཚོ་རྩ་ནས་རང་གསན་འཇོག་མ་གནང་རོགས་གནང་། ཨ་ནི་ག་རེ་ཟེར་ན་དེ་མི་མདོ་སྟོད་ནང་ལ་མི་ཡག་ག་ཡོད་རེད། སྡུག་ག་ཡོད་རེད། སྣ་ཚོགས་ཡོད་རེད། མདོ་སྟོད་མདོ་སྨད་དབུས་གཙང་གསུམ་ཀའི་ནང་ལ་གླང་དར་མ་ཡོད་བ། ང་རང་ཚོ་བོད་མི་ས་ཡ་དྲུག་གི་ཨ་ནི་ལོ་རྒྱུས་ཁོ་རང་ནང་གླང་དར་མ་ཡོད་བ། མི་ཆེན་པོ་ཡིན་ན་རེད། ཆུང་ཆུང་ཡིན་ན་རེད། དཔལ་འབྱོར་ཡོད་སྐྱོ་ཡིན་ན་རེད། དཔལ་འབྱོར་མེད་སྐྱོ་ཡིན་ན་རེད། གླང་དར་མ་ད་ཡོད་བ། དེ་ཡིན་དུས་ད་དེ་ཚོའི་གྲས་དེ་ཆོལ་ཁ་གསུམ་ཀ་ནང་ལ་ཡོད་རེད། དེ་ལུང་ཚན་འཁྱེར་ཡས་མ་རེད། དེ་ཆབ་སྲིད་རྩེད་མོ་རྩེ་མ་གནང་བྱས། ཨུ་རྒྱན་སྟོབས་རྒྱལ་ལགས་ཁོ་རང་དེའི་ཉིན་མོ་དེ་ག་རེ་དྲན་ནས་དེ་འདྲས་གསུངས་པ་ཡིན་ན་དཀོན་མཆོག་ནང་མི་གིས་མཁྱེན་གྱི་ཡོད་ཀྱི་མ་རེད། དེ་འདྲས་བྱས་ན་དཔེ་སྡུག་ཅག་རེད། དངོས་གནས་ཡིན། ང་ཚོའི་བེད་ཁོ་རང་གང་ཟག་གཅིག་སྡུག་ཅག་ཡིན་ན་འདི་གང་ག་མཛད་གནང་རྒྱུ་ཡོད་མ་རེད། འོ་དེ་ཡིན་ཙང་ཨུ་རྒྱན་སྟོབས་རྒྱལ་ལགས་ཁོ་རང་གིས་འདི་ལ་ཡ་དགོངས་དག་ཞུ་དགོས་ཀྱི་རེད། ག་རེ་ཟེར་ན་ང་རང་ཚོ་ལ་ཡ་ཡར་ནས་འདུག་ནས་བཙན་བྱོལ་གཞུང་ཅིག་ཡོད་རེད། ཨ་ནི་ང་རང་ཚོ་སྐུ་མདུན་ནས་མར་དམངས་གཙོ་གནང་བཞག་ཡོད་རེད། ད་ལྟ་བར་དུ་ཡིད་བཞིན་ནོར་བུས་ཀྱིས་ང་ཚོ་བཙན་བྱོལ་གཞུང་དེ་དབུ་ཁྲིད་གནང་བ་རེད། ད་ཕྱིས་སུ་ད་ལོ་10་འགྲོ་འགྲོ་ཡོད་རེད། མར་གནང་བྱས་ཨ་ནི་བེད་ཁོ་རང་དེ་མི་མང་ནས་ཐད་ཀར་ཨ་ ཨ་ནི་སྲིད་སྐྱོང་བསྐོ་བཞག་གནང་ཡ་དེ་འདྲ་ཆགས་བསྡད་ཡོད་རེད་བ། སྔས་མ་ནས་ང་ཚོ་དམངས་གཙོ་རེད་དེ། ཨ་ནི་ཡང་དེ་སྐུ་ངོ་ག་རེ་ཁྲི་པ་དེ་འདྲ་མང་པོ་ཕེབས་ཡོད་རེད་བ། དངོས་གནས་དྲང་གནས་ཨ་ནི་གང་གས་ཀྱི་སྒོ་ཤུགས་ཇ་སྤུ་སྣོན་བྱས་ནས་ཕེབས་ཡོད་རེད་བ། གང་གས་དཀའ་ལས་རྒྱག་ཡོད་རེད། གསར་པ་ཡོང་གི་རེད། དཀའ་ལས་རྒྱག་དགོས་རེད། དེ་ཡིན་དུས་ཙམ་པ་ལ་ད་དེ་འདྲས་ཀྱི་བཀའ་མོལ་བཟོ་འདྲ་དེ་འདྲས་སླེབས་ན་གཞུང་དང་མི་མང་བར་ལ་དཀྲུག་ཡས་སྐད་ཆ་རེད་བ། དེ་ཚོ་གསན་འཇོག་མ་གནང་བྱས། གཞུང་གི་ཡིན་ནའི་ད་རེས་སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་ལགས་ཀྱི་བཀའ་མོལ་འདི་ལ་དགོངས་སེལ་ཞུ་དགོས་ཡོད་བྱས་བྱས་ནན་པོ་ཅིག་གསུངས་བྱས། ཡང་སྐུ་མདུན་ལ་ཡང་བརྟན་བཞུགས་ཕུལ་དགོས་ཡོད་ནའི་དགོངས་དག་ཐུགས་བདེན་ཡག་པོ་ཅིག་ཞུ་དགོས་རེད་མ་གཏོགས། ང་ཚོ་སྐུ་མདུན་དགོངས་པ་དཀྲུག་ཐུགས་ཕམ་བྱས་ན་ང་ཚོ་མི་མང་ལམ་འགྲོ་རྒྱུག་གི་མ་རེད་ད། དངོས་གནས་ཡིན་ད། ཕ་མས་ཀྱི་སྤུ་གུ་ལ་བརྩེ་བ་ཡོད་ནའི་སྤུ་གུ་དེ་གི་བརྙས་མང་པོ་བསྐོར་བ་ཡིན་ན་སྤུ་གུ་ལམ་འགྲོ་རྒྱུག་གི་མི་འདུག་བ། ཨ་མས་ཀྱི་ད་ལམ་འགྲོ་མ་རྒྱུག་ཤོག་ལབ་གི་མ་རེད་བ། བྱས་ནའི་ལས་ཁོ་རང་རང་བཞིན་གྱི་འབྱུང་བ་གི་གཅིག་དང་ལས་དང་དབང་གི་མི་དཀར་ནག་དབྱེ་འབྱེད་བྱེད་ཀྱི་རེད་བ། དེ་ལ་ཡང་ཨ་མ་སངས་རྒྱས་ཡིན་བུ་མོ་སངས་རྒྱས་པོ་ཡོད་ལབ་ཡ་ཡོད་མ་རེད་བ་ནི། ཨོ་དེ་འདྲ་ཡིན་ཙང་ཐུགས་རྗེ་གཟིགས། སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་ལགས་ཀྱི་བཀའ་མོལ་དེ་ལ་ཆོལ་ཁ་དང་ཆོས་ལུགས་མ་གནང་རོགས་གནང་། བཀའ་མོལ་ཁྱི་མ་གནང་རོགས་གནང་། ཁོ་རང་རང་གང་ཟག་སྡུག་ཅག་རེད། ཆོས་པའི་གི་དུག་ལོག་ཅིག་གི་ཆོས་མིང་ཐོག་ནས་ད་ལྟ་བར་དུ་ལ་ཡ་ག་རེ་ཕྱག་ལས་གནང་ཡོད་ན་པུ་ར་རྐང་རྗེས་ལག་བསུབ་ཆགས་པ་རེད་ད། ཁོ་རང་གི་གོང་མའི་གོང་མ་ག་ནས་ག་ནས་ཡིན་ན་གང་ག་ལོག་གི་ཞབས་འདྲེན་གྱི་ཡོད་རེད་ད། དཔེ་བསགས་རེད། དེ་འདྲས་ཅིག་ཁོང་ཚོ་ལ་དེ་འདྲས་ཅིག་ཕེབས་ཕེབས་རྒྱུ་ཨ་ཁ་དཀོན་མཆོག་སྙིང་མ་རྗེ། དེ་འདྲས་ད་དཔེ་བསགས་མ་རེད་པས། བཀའ་མོལ་དེ་འདྲས་གནང་ནས་བོད་པའི་གི་མི་ཀླད་ཆུང་དེ་འདྲས་དང་རྒྱ་མི་སོ་པ་དང་དོལ་རྒྱལ་བསྟེན་མཁན་ལ་ད་དགོས་ཡས་དེ་ཆགས་བསྡད་རེད། ཁོང་ཚོས་དེ་ལག་རྩལ་བྱེད་ཀྱི་རེད། དེ་འདྲས་སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་བཀའ་མོལ་གནང་པ་དེ་སྡུག་ཅག་རེད། དེ་བེད་ཁོ་རང་སྤྱི་ཟུར་ཅིག་གནང་པའི་ཆ་ནས་ཧ་ལས་པའི་སྡུག་ཅག་རེད། དེ་ནང་ནས་དེ་ལུང་ཆུང་ནང་གི་དཔོན་ཆུང་བྱེད་ཡ་དང་ཨ་ནི་ངན་ག་རེ་ཟེར་དགོས་རེད། ངན་པ་ལག་འབྲེལ་བྱེད་ཡ་དང་ཨ་ནི་དཔུང་སྒྲིག་བྱེད་ཡ་དང་དེ་འདྲས་བཀའ་མོལ་མ་རེད་ད། ཡིད་བཞིན་ནོར་བུ་ལ་ཡ་དེ་འདྲས་བཀའ་མོལ་གནང་ཡ་དེ་ད་ཧ་ལས་པའི་སྡུག་ཅག་རེད། དེ་ཆབ་སྲིད་རྩེ་བ་རྩེ་སྟངས་མ་ཤེས་པའི་འགྲན་སེམས་སྐྱེས་ནས་ད་མི་དང་མ་སོང་ནས་ཁ་ཤས་འདུག་བ། ད་ལྟ་དོལ་རྒྱལ་གྱིས་འགྲན་སེམས་ཞེ་དྲག་བྱས་ཙང་ཨ་ནི་བཀའ་མ་བཅག་ན་ནི་དེ་བསྟན་ན་ཡག་པོ་ཡོད་མ་རེད། བསྟན་དང་མ་བསྟན་ཁྱེད་རང་ཚོ་ཤེས་བྱས་བྱས་མ་གསུངས་པ་རེད་བ། ཨ་ནི་འོ་དེ་འདྲས་རེད་མ་གཏོགས་བེད་ཁོ་རང་དེ་མ་རེད་བ། བེད་ག་རེ་ཟེར་དགོས་རེད། ཕན་མ་ཐོགས་ནས་འདི་ཡག་པོ་རེད་བྱས་བྱས་དཔེ་ལས་བཤད་བྱས་མགོ་སྐོར་བཏང་ཉར་དགོས་ཡ་དེ་འདྲ་མ་རེད་བ། འོ་འདི་གཅིག་བྱས། འདི་དང་གཉིས་དང་གཅིག་འདི་ཞུ་ཡ་ཡིན། མི་མང་ཚོ་རྩ་ནས་ཧེབ་ལམ་མ་རང་རོགས་གནང་། ཐུགས་རྗེ་གཟིགས། ང་ཚོ་སྤྱི་ཚོགས་ནང་ལ་དེ་འདྲས་ཡོང་དུས་མི་མང་ཚང་མས་ཀྱི་ཡང་སྐུ་མདུན་ལ་ཡང་དད་པ་ཞེ་པོ་ཅིག་ཡོད་མདོག་མདོག་བྱས་བྱས་ཡང་རྒྱ་མི་སོ་པ་དེ་འདྲས་ཀྱི་དེ་ལས་ཀ་སྡུག་ཅག་དེ་འདྲ་བྱས་པ་ཡིན་ན། ད་ལྟ་ཏོག་དབྱིབས་ན་ཚ་གི་མི་གང་ག་ལོ་ཧང་སང་ནས་དེ་འདྲས་པེན་ཌེ་མིག་རེད་བྱས་བྱས་རྒྱ་ནག་ལ་ཡ་རྦད་དེ་ཁོ་རང་མ་བིན་ཚ་ལ་ལབ་བསྡད་པའི་སྐབས་ལ་ཡང་སྐད་ཆ་དེ་གི་བོད་པ་ནང་ཁུལ་འཁྲུག་གི་བསྡད་ན་ཡག་པོ་ཡོད་མ་རེད། ད་རི་བོང་ཅལ་འདྲོགས་བཟོ་བྱས་འདྲོགས་བྱས་ཡག་པོ་ཡོད་མ་རེད། ཨུ་རྒྱན་སྟོབས་རྒྱལ་ལགས་ཁོ་རང་དེ་ལ་ང་ཚོ་ངོས་ལེན་མེད། བཀའ་མོལ་ཅིག་མ་ཞུས་ན་ངོས་ལེན་ཡོད་རེད་བསམ་གི་རེད་བ། དེ་བྱས་ཙང་ངོས་ལེན་རྩ་བ་ནས་མེད། ཡིད་བཞིན་ནོར་བུས་ཐད་གཏོང་གནང་དགོས་རེད་ཟེར་ན་འགྲིག་གི་མ་རེད་ཟེར་ན་ག་རེ་བརྩི་དགོས་རེད། ཨ་ནི་བོད་ལ་ཡ་ཡོད་རྒྱུ་གི་ཨ་ནི་སྤུན་ཟླ་དེ་ཚོ་གི་ད་ག་དུས་ཡིན་ནའི་རྒྱལ་བ་རིན་པོ་ཆེ་ལ་ཐད་གཏོང་ནས་སྨོན་ལམ་རྒྱབ། སྐུ་མདུན་སྐུ་པར་ལ་གསོལ་བ་བཏབ་བྱེད་ཀྱི་ཡོད་རེད་བ། ཨ་ནི་དེ་ཚོ་ཐད་གཏོང་ནས་ཨ་ནི་བྱིན་རླབས་རག་གི་མ་རེད། བསྟན་བཤིག་རེད་ཟེར་ན་ག་རེ་བརྩི་དགོས་རེད། དེ་འདྲས་མ་རེད་ད། སྐུ་མདུན་ནས་རྦད་ཁོ་རང་དགོངས་པ་རྒྱ་ཆེན་པོ་ཅིག་བཞེས་བྱས་དེའི་སྐུ་མདུན་ནས་གནང་གི་གསུངས་ཡོད་མ་རེད། མི་མང་དང་འཛམ་བུ་གླིང་གང་ས་ག་ནས་སྐུ་མདུན་ལ་ཡ་གསོལ་བ་ཕུལ་བྱས་ཨ་ནི་གསོལ་བ་བཏབ་ནས་ཨ་ནི་ད་དེ་འདྲས་གནང་རོགས་གནང་ཞུས་པ་རེད་བ། ཨ་ནི་དེ་འགྲིག་གི་མ་རེད་ཟེར་ན་ག་རེ་བརྩི་དགོས་རེད། ཁྱེད་རང་མ་གཟིགས་ན་འགྲིག་གི་རེད་བ། ཨོ་རྒྱན་སྟོབས་རྒྱལ་ལགས་ཁྱེད་རང་མ་གཟིགས་ན་འགྲིག་གི་རེད་བ། དེ་འདྲས་མ་གནང་ལ་རྩ་ནས་མ་གནང་། དེ་གི་བླ་ཆེན་ཚང་མ་ལོག་ལ་ཞབས་ནས་འདྲེན་གི་འདུག་ད། དེ་འདྲས་དེ་ང་ཚོ་ག་རེ་ཡིན་ནའི་གཅིག་ཡག་པོ་ཡོད་ན་མི་སྡུག་ཅག་ཡོད་ནའི་ཨོ་དེ་ཁོང་ཚོ་ཚང་མ་ཡག་པོ་རེད་ཟེར་ཡ་ཡོད་མ་རེད། གཅིག་ཡག་པོ་ཡོད་ན་གཅིག་སྡུག་ཅག་ཡོད་ན་གང་ག་སྡུག་ཅག་རེད་ཟེར་ཡ་ཡོད་མ་རེད། ང་ཚོ་གང་ག་ལོ་གཟབ་གཟབ་གནང་དགོས་འདུག་གང་ཟག་རང་རེད། སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་ལགས་ཁོ་རང་དང་ཁོ་རང་གི་ཕྱག་སྦྲེལ་དེ་འདྲས་དང་ལྟ་བ་ག་རེ་ཡོད་ན་འདི་སྡུག་ཅག་རེད་ད། དེ་ཡང་ཁོ་རང་གི་ག་པར་བཞུགས་ཡོད་ནའི་བི་རི་གང་གའི་བསམ་བློ་དེ་འདྲས་ཡོད་མ་རེད། དེ་དང་གཅིག་དང་ཁོ་རང་གི་ནང་མི་ལ་བསམ་བློ་དེ་འདྲས་ཡོད་མ་རེད། ཁོ་རང་རང་རེད། ད་འདི་དངོས་གནས་དྲང་གནས་དཔེ་སྡུག་ཅག་རེད། བཀའ་མོལ་དེ་གནང་པ་དེ་ཚབས་ཆེན་པོ་ཞེ་དྲག་རེད། དགོངས་དག་ཞུ་དགོས་རེད། ང་ཚོ་བཙན་བྱོལ་གཞུང་ཡོད་རེད། ཨ་ནི་བཙན་བྱོལ་གཞུང་གིས་ཁོ་རང་ལ་བཀའ་སྩལ་གནང་མདོག་ཁ་པོ་རེད། ང་ནི་ད་ལྟ་དེ་འདྲའི་ཁྱད་ཁྱད་གོ་མ་སོང་། ང་རས་ལྷག་བསམ་རྣམ་དག་ཅིག་ཞུ་གི་ཡོད། ང་ཁེ་ན་ཌ་ནས་ཡིན། དེ་ཚ་སེམས་པས་མ་བཟོད་ནས་ཞུས་ཡིན། ཐུགས་རྗེ་ཆེ། མི་མང་ཟིང་ཆ་མ་གནང་བྱས། ད་ཁོ་རང་ག་འདྲས་ཡིན་མིན་དེ་གཅིག་ཧ་གོ་ཚར་བ་རེད། ད་ལྟ་མི་ཚེ་སྐྱེལ་ཚར་བ་ལས་སྐྱེལ་རྒྱུ་མང་ང་བསྡད་ཡོད་འགྲོ། གཅིག་བྱས་ན་མི་ཚེ་མཐའ་མ་ལ་ཐུག་ཡིན་འགྲོ། ཁོ་རང་སྡིག་བཤགས་གནང་དགོས་ཀྱི་ཡོད་ན་ག་རེ་གནང་དགོས་ན་ཅིག་གནང་དགོས་རེད། དེ་འདྲའི་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་ལགས། ང་ཆོས་དེ་འདྲ་གལ་ཤེས་ཀྱི་མེད་ནའི་ད་རིང་ཁྱེད་རང་གིས་ཞེ་པོ་ནོར་གནང་སོང་ད། དེ་འདྲའི་ཐེ་སང་ཐེ་དེ་འདྲའི་ན་ག་རེ་ཟེར་དགོས་རེད། དེ་འདྲའི་ཊི་ཝི་ནས་དེ་འདྲའི་ཨ་ནི་སྐུ་མདུན་བཀའ་སློབ་ཞུ་ཡ་ཡོད་མ་རེད་ཟེར་ན་ཧ་ལས་པའི་སྡུག་ཅག་ད། མི་ཤི་སོང་ན་རྒྱང་འབོད་རྒྱག་གི་འདུག་ག་ཨ་ནི་སྔ་མ་ནས་དར་འདུག་ག་ཊི་ཝི་མེད་དུས་ནས་དར་འདུག་ག་རྒྱང་འབོད་གནང་དགོས་རེད། དེ་ཚོ་ག་རེ་རེད། ཨ་ནི་དེ་ཚོ་ཁྱེད་རང་བསམ་བློ་ཡག་པོ་བཏང་ན་ཆོས་པའི་ན་བཟའ་མཆོད། བོད་མི་མང་སྤྱི་འཐུས་གནང་སྐྱོང་སྤྱི་ཟུར་ཅིག་དེའི་ནང་ནས་ཁྱེད་རང་ག་པར་བཞུགས་ཡོད་ནས་མི་ཚོ་དེ་རིང་ནས་རེད་ཤག་སྤྲུལ་སྐུ་གཅིག་གིས་དེ་འདྲས་ལབ་ཤག་ཟེར་དུས་མི་གང་ག་ནག་པོ་མ་བཟོས་ལ། སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་ཁྱེད་རང་དགོངས་དག་ཞུས་མ་གཏོགས་ཁྱེད་རང་གི་གོང་མའི་གོང་མ་དང་དགེ་བའི་བཤེས་གཉེན་དང་སོ་སོའི་གི་རྦད་དེ་མི་རྒྱུད་གང་ག་ལོ་ཚོ་པོ་བཟོ་གོ་ད་དེ་ཁྱེད་རང་གང་ཟག་སྡུག་ཅག་རེད་མ་གཏོགས་དེ་གཡས་གཡོན་གང་ག་ལོ་ནག་ཉེས་ཡོད་མ་རེད། ནང་ཚ་ཡིན་ནའི་ལྟ་བ་མཐུན་མ་མཐུན་ཞེ་དྲག་ཡོད་རེད། ཉམས་མྱོང་ཡོད། འོ་དེ་ཡིན་དུས་ཁྱེད་རང་རང་གི་དགོངས་དག་ཞུ་དགོས་རེད། སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་ཁྱེད་རང་ག་རེ་ཡིན་ན་མེད་ན་ཁྱེད་རང་རང་གི་དགོངས་དག་ཞུ་དགོས་རེད། ད་སྐུ་མདུན་ཐུགས་ཕམ་ཡས་དེ་ཚོ་ཡག་པོ་བྱས་མ་རེད། མཆོད་པ་གཅིག་ཕུལ་མ་ཐུབ་པ་ལ་གནོད་པ་བརྒྱ་བསྐྱལ་ཟེར་མཁན་དེ་རེད། དེ་ཡག་པོ་མི་འདུག་ང་དེ་དགའ་པོ་བྱུང་མ་སོང་། སེམས་ཞེ་དྲག་ཕངས་སོང་། ཁྱེད་རང་དེ་ཡིན་དགོངས་དག་ཞུ་རོགས་གནང་། བོད་མི་མང་ཚང་མ་ལོ་སེམས་ཅན་རྩ་ནས་མ་འཁོད་རོགས་གནང་། ང་རང་ཚོ་དེ་ཡར་མར་ཝ་ཙབ་དང་དེ་འདྲ་ནང་བཀའ་མོལ་གནང་བྱེད་དུས་སྡུག་ག་དེ་ལ་མར་ཉར་བྱས་ད་དེ་དེ་འདྲ་ཅིག་འདུག་ཨ་བསམ་ནས་མ་འོངས་པ་ལ་ཡིད་ཆེས་བྱེད་ཡ་དང་ཆ་འཇོག་བྱེད་ཡ་ལ་ཨ་ནི་ཁྱད་པར་ཡོད་རེད། དེ་ཡིན་མི་མང་ཟིང་ཆ་ལངས་མ་གནང་རོགས་གནང་། ཐུགས་རྗེ་གཟིགས། ང་རང་ཚོ་ཡག་པོ་མདོ་སྟོད་མདོ་སྨད་དབུས་གཙང་གསུམ་ཀ་ན་ཡོད་རེད། སྡུག་ཅག་ཡི་མདོ་སྟོད་མདོ་སྨད་དབུས་གཙང་གསུམ་ཀ་ན་ཡོད་རེད། གང་ལྟར་མང་ལྟར་ཆོས་དང་ཆོལ་ཁའི་སྐད་ཆ་མ་རེད། བོད་མི་རིགས་ཀྱི་ཞབས་འདྲེན་རེད། དེའི་ནང་ནས་བླ་མའི་ན་བཟའ་མཆོད་སྐྱོར་ཆོས་མིང་གི་སྐྱོར་གཅིག་གི་ཞབས་འདྲེན་རེད། དེ་ཡིན་དུས་ཙམ་པ་ལ་ཁོ་རང་ཐུགས་སེམས་བཞེས་དགོས་རེད། ངས་དེའི་དངོས་གནས་དྲང་གནས་ཨུ་རྒྱན་སྟོབས་རྒྱལ་ལ་ང་བློ་ཕམ་ཡོད་ཞུ་ཡས་ཡིན། ད་ག་ཡིན།